སེམས་དང་གསོལ་འདེབས་དབྱངས་ལ་འགུག་བཞིན་ང་ཚོས། འཛམ་གླིང་གི་སེམས་དཔའ་ཆེན་མོའི་འཁྲུངས་སྐར་བསུ། གོང་ས་མཆོག་ལ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་སྨོན་འདུན་དང་དགོད་སྒྲ་ངག་ལ་བསྐྱེད་ནས། བོད་གཞིས་བྱེས་གཉིས་ནས་འཁྲུངས་སྐར་བསུ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡི། འཁྲུངས་སྐར་ལ་བཀྲ་ཤིས་སྨོན་འདུན་ཞུ། སྨོན་འདུན་ཞུ། ནངས་སྔ་མོའི་སྐྱ་རེངས་ཀྱི་འཛུམ་མདངས། འཛུམ་མདངས་འདིའི་ཁྲོད་ན། ལྷ་བསང་དང་རླུང་རྟ་དགུང་ལ་གཏོར་བཞིན་ང་ཚོས། འཛམ་གླིང་གི་ཆོས་དཔོན་ཆེན་མོའི་འཁྲུངས་སྐར་བསུ། གོང་ས་མཆོག་ལ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཁ་བཏགས་དང་ལྷ་དར་ལག་ལ་བཟུང་ངོ་ནས། བོད་གཞིས་བྱེས་གཉིས་ནས་འཁྲུངས་སྐར་བསུ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡི། འཁྲུངས་སྐར་ལ་བཀྲ་ཤིས་སྨོན་འདུན་ཞུ། སྨོན་འདུན་ཞུ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། འཁྲུངས་སྐར་ལ་རྟེན་འབྲེལ་ཞུ། གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡི། འཁྲུངས་སྐར་ལ་བཀྲ་ཤིས་སྨོན་འདུན་ཞུ། སྨོན་འདུན་ཞུ། འཁྲུངས་སྐར་ལ་བཀྲ་ཤིས་སྨོན་འདུན་ཞུ། སྨོན་འདུན་ཞུ། ཡ་ད་དེ་རིང་དེ་ང་རང་གིས་ཆོས་འབྲེལ་མང་པོ་ཞུས་པའི་ད་ལས་དྲིན་ཆེན་བླ་མ་ད་ག་ཡིན་ནི་དགའ་ལྡན་ཁྲི་ཟུར་རིན་པོ་ཆེ། དེ་བཞིན་དུ་ནི་སློབ་གྲྭ་ཁག་དང་ཅེས་དང་སློབ་ཁྲིད་དགེ་རྒན་དགེ་བཤེས་རྣམ་པ་ཚོ་དང་འདི་ནས་དེ་ང་ཚོ་བོད་པའི་སྒྲིག་འཛུགས་དམངས་གཙོའི་ལམ་ནས་འོས་བསྡུ་བྱས་བྱས་པའི་ད་སྲིད་སྐྱོང་། ད་ག་ནང་བཞིན་ང་ཚོ་དེ་བཙན་བྱོལ་ལ་སླེབས་ནས་རིང་པོར་མ་ཐོགས་པར་དམངས་གཙོའི་ད་ལམ་ཁ་ལ་འགྲོ་ཡ་ཅིག་བྱས་ནས་ད་ང་ཚོ་སྤྱི་འཐུས་བསྐོ་ཡ་ཅིག་དང་འདུག་ཟེར་ནས་རིམ་པས་ང་ཚོ་བཙན་བྱོལ་གྲོས་ཚོགས་ཆགས་བྱས་དེའི་གྲོས་ཚོགས་ཀྱི་ཨ་ནི་གཙོ་འཛིན་ཚོགས་གཙོ། ཨ་ནི་ལྷག་པར་དུ་ཡང་ད་གའི་ས་གནས་ཀྱི་ཨ་ནི་ད་དབུ་ཁྲིད་མི་སྣ་དེ་ནོ། ཅེས་ཨ་ནི་ཁྱེད་རང་ཚོ་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ངའི་ཆོས་གྲོགས་མུ་སུ་མན་ཁྱེད་རང་ཚོ་དེ་ཁོ་ཚོ་ཁ་ཤས་ཡོད་རེད། ཡ་ཡ། བྱས་བྱས། ཨ་ནི། རྒྱ་ཆེའི་མི་མང་ཁྱེད་རང་ཚོ་དེ་སློབ་ཕྲུག་ཁྱེད་རང་ཚོ་གདོང་ལ་བལྟས་ན་ང་རའི་ལོ་གཞོན་འགྲོ་བསྡད་ཀྱི་འདུག་ཤེས་སོང་། སྤོ་རྨོ་ནང་ཚགས་འདུག་བལྟས་བསྡད་པ་ཡིན་ན། ཨ་ནི་ག་ཚོད་ཟེར་ནས། ད་ཁྱོད་རང་སྔོན་ལ་འགྲོ་ག་ང་སྔོན་ལ་འགྲོ་ག་ཟེར་སོ་ཆོས་ར་སུ་བྱེད་འདུག་ཁྱེད་རང་ཚོ་གཞོན་སྐྱེས་ཚོ་མཐོང་དུས་ཙ་ནས་དངོས་གནས་སེམས་ལ་སྤྲོ་སྣང་རུ་ཅིག་དང་། དོན་ངོ་མའི་ཆ་ནས་དུས་ཚོད་འགྱུར་བ་མེད་པ་བྱས་ནས་ཁྱོད་བསྡད་ཀྱི་མ་རེད། Time always moving. Past is just past. Never repeat. We can't change. Past། རེད་བ། འདས་པ་ཟེར་དུས་འདས་པ་རེད། ང་ཚོས་འགྱུར་བ་བཏང་ཐུབ་ཡ་མི་འདུག་པ། བསླབ་བྱ་ལེན་ཡ་ཞིག་མ་གཏོགས། མ་འོངས་པ་ཟེར་ཡ་དེ་འབྱུང་འགྱུར་རེད། མ་འོངས་པ་ད་ལྟ་བར་ལྟོས་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་གཞོན་སྐྱེས་སློབ་ཕྲུག་འདི་ཡིས་འདི་ད་མ་འོངས་པའི་དུས་ཚོད་འདི་ག་འདྲ་ཞིག་ཡོང་དང་མ་ཡོང་ད་གཙོ་བོ་ཁྱེད་རང་ཚོའི་ལག་པར་རག་ལས་བསྡད་ཡོད་རེད། རྒད་པོ་རྒད་པོ་ཚོས་སྨོན་ལམ་རྒྱབ་བསྡད་མ་གཏོགས་ཤག་གི་བྱ་ཡོད་མ་རེད། ཁྱེད་རང་ཚོ་གཞོན་སྐྱེས་ཚོ་ད་ལྟ་སློབ་སྦྱོང་བྱས་དང་བྱེད་བཞིན་པ་ཅིག་ད་མ་འོངས་པ་ལ་ཡང་མིའི་རང་བཞིན་ལྷན་སྐྱེས་ཀྱི་བསམ་པ་བཟང་པོ་ཅིག་དང་ཨེ་ནི་ལྷན་སྐྱེས་ཀྱི་ཀླད་པ་དངོས་གནས་དྲང་གནས་ཀྱི་ཆོས་རབ་ཏུ་རྣམ་འབྱེད་ཕ་གིའི་ཤེས་རབ་ཀྱི་དཔྱད་ཐུབ་ཡ་ཅིག་ད་ཡོད་བསྡད་པ་འདི་ཟུང་དུ་འབྲེལ་བའི་ཐོག་ནས་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་ཡོང་ཐུབ་ཡ་གང་ལྟར་རེ་བ་ཡོད་རེད། ད་དེ་འདྲའི་གི་རེ་བ་ཅིག་འགྲུབ་ཡ་ལ་ད་ང་ཚོ་འབད་བརྩོན་བྱེད་དགོས་ཡ། འཛམ་བུ་གླིང་ཤར་ནུབ་ལྷོ་བྱང་ཆོས་ལུགས་འདྲ་མི་འདྲ། མི་རིགས་འདྲ་མི་འདྲ། སྐད་ཡིག་འདྲ་མི་འདྲ་བཤད་ཡ་ཁྱད་མི་འདུག་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་སློབ་ཕྲུག་ཚོ་མ་འོངས་པའི་སོན་རྩ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེས་མཚོན་པའི་ད་ག་འང་ད་ཨ་ནི་སེར་སྐྱ་ཕོ་མོ། ད་མང་པོ་ཞིག་དེ་འདུས་བྱས། ཁྱེད་རང་ཚང་མ་ལ་ཞུ་ཡག་ལ་དེ་རིང་དེ་ངས་ད་སྐྱེས་སྐར་དུས་དྲན་གྱི་ཐོག་ལ་ཡ་ཁྱེད་རང་ཚང་མ་ལ་དེ་དགའ་པོ་བྱས་ཡོང་བྱས་འདུག་ས་རེད། ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡིན། དེར་དེ་བརྟན་བཞུགས་གནང་བྱས་རེད། ཚང་མ་ལོ་དངོས་གནས་ཅིག་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། དེར་དེ་ཁྱེད་རང་ཚོ་ཡུལ་པའི་ཡུལ་གཞས་ད་ག་ནང་བཞིན་གྱི་བོད་མི་སྐྱབས་བཅོལ་ལ་ཡོང་བསྡད་མཁན་ཁྱེད་རང་ཚོས་ཨ་ནི་གཞས་སྣ་དེ་འདྲ་འཁྲབ་བྱས་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། ཁྱེད་རང་ཚོ་ལ་དྭགས་གཞས་སྣ་འཁྲབ་མཁན་ཁྱེད་རང་ཚོ་བོད་མི་ཁ་ཤས་པགས་ཚག་གོན་བྱས་ཨ་ནི་མགོ་ལ་ཡ་གཡུ་ཆེན་པོ་ཞེ་པོ་ཞིག་འདུག་གོན་བསྡད་དུས་ང་རའི་དེ་བལྟས་བསྡད་མཁན་ཚ་གདུག་ཟིང་ངེ་བཟོ་བྱས་བྱུང་། ག་ད་ཁྱེད་རང་ཚོ་དེ་ཡི་དེ་ཧུར་ཐག་པ་ཐག་འཁྲབ་བྱས་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་གསུང་བཤད་གནང་མཁན་མི་ཚང་མ་ལོག་གི་ཅིག་ད་ང་ལ་ཡ་འཚམས་འདྲི་གནང་བ་དང་ཆབས་ཅིག་པའི་བསྟོད་བསྔགས་ཆེན་པོ་ཅིག་ད་གནང་བྱས་བྱུང་སོང་། ཨ་ནི་ང་རའི་ངོས་ནས་འདུག་བསམ་བཏང་དུས་ད་འདི་སྙན་ངག་གི་འོད་ཟེར་ཡག་ཅིག་ཡོད་རེད། ཡ་ཅིག་གཞི་རྩ་ཆུང་ཆུང་ཅིག་ཆེན་པོ་ཞིག་བཟོ་ཡག་ཅིག་བྱས་ཙང་སྙན་ངག་གི་འོད་ཀྱི་བཟོ་འདྲ་གོ་འགྲོ་གོ་འགྲོ་བྱེད་ཀྱི་འདུག་གང་ལྟར་ཡང་ཁྱེད་རང་ཚོས་དངོས་གནས་ཅིག་གི་དགའ་སེམས་འཁོལ་བའི་ངང་ནས་ཨ་ནི་ང་འདུག་སེ་ད་ག་སོག་རེད་པའི་འཚམས་འདྲི་དང་བསྟོད་བསྔགས་གནང་བྱས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་དེ་དམིགས་བསལ་ཅིག་ད་ཚན་རིག་ཀུན་བཏུས། སྔས་མ་ནས་ད་ང་ཚོ་ལོ་ཕལ་ཆེར་15་20་མཚམས་ནས་ང་ཚོ་འདི་བསམ་བློ་ཞིག་བཏང་གྲ་སྒྲིག་བྱས་པ་རེད། བཀའ་འགྱུར་བསྟན་འགྱུར་ནང་ནས་ཅིག་བརྗོད་བྱ་སྡེ་ཚན་གསུམ་ཕྱེ་ནས། ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་ཆོས་ཕྱོགས་ཀྱི་སྡེ་ཚན་གཅིག་བྱས་ནས། ཆོས་ཕྱོགས་ཀྱི་སྡེ་ཚན་འདི་ནང་པ་ཚོ་དང་འབྲེལ་བ་ཡོད་རེད་མ་གཏོགས་སྤྱི་ཡོངས་ཀྱི་འབྲེལ་བ་གང་ཡང་ཡོད་མ་རེད། ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨ་ནི་ཚན་རིག་སྐོར། དེ་ནས་ཅིག་དཔེར་ན་གཞི་བདེན་པ་གཉིས་ཟེར་ཡག་གི་སྣང་གནས་གཉིས་ཡོད་བསྡད་པ། དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་བསྡད་དེ་དེ་རིང་ཁ་སང་ཀོན་ཊམ་ཕི་སིག་སི་གི་ཐོག་ནས་གཅིག་པ་སླེབས་ཡོང་གི་འདུག་བ། དེ་འདུག་བསྡུར་ཡོང་དུས། ནཱ་ལེནྡྲའི་མཁས་པ་ཚོས་ལོ་2000་གི་གོང་ནས་བརྟག་དཔྱད་བྱེད་ཤེས་པ་དེ་རྒྱ་ཆེ་བ། གཏིང་ཟབ་པ། ཆ་ཚང་བ་ཞིག་འདུག་ག་ཟེར་བ་ད་དེ་འདྲས་ཀྱི་ལྟ་གྲུབ་ཀྱི་སྡེ་ཚན་དེ་གཅིག་བྱས་བྱས། དེ་ཤེས་ཡོན་རང་གི་ད་དོན་དག་ཆགས་བསྡད་ཡོད་རེད། འབྱུང་ཁུངས་ད་ནཱ་ལེནྡྲའི་མཁས་པའི་གཞུང་གཙོ་བོ་རེད། དེའི་ཐོག་ནས་བྱུང་བ་རེད་དེ། ཡིན་ནའི་བརྗོད་བྱ་རང་གི་ངོས་ནས་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ཐུབ་ཡག་ཅིག་རེད། ས་འདི་འདྲ་ཡིན་དུས་ཙང་ནས་ད་ཐོག་མར་ང་ཚོ་ ཅིག་དགེ་བཤེས་དེ་འདྲ་དགའ་རོགས་བྱས་བྱས་ཚུར་ཞིབ་འཇུག་བྱས་ནས་ཨེ་ནི་ཚན་རིག་ཀུན་བཏུས། ཨེ་ནི་ལྟ་གྲུབ་ཀུན་བཏུས་ཟེར་འདུག་ཟེར་བཟོས་པ་རེད། ད་དེ་ནས་རིམ་པས་ཀྱིས་ང་ཚོ་བོད་ཡིག་ནང་ལ་རོབ་ཙམ་གཏན་འཁེལ། ཨེ་ནི་དེ་ནས་རྒྱ་ཡིག་ནང་ལ་བསྒྱུར་ཡ། ཧིན་དི་ནང་ལ་བསྒྱུར་ཡ། ཨེ་ནི་དབྱིན་ཇི་ནང་ལ་བསྒྱུར་ཡ། ཨེ་ནི་ད་ཇ་པ་ནིས་དང་ར་ཤན་དང་ཨེ་ནི་སོག་པོ་དང་འོ་དེ་འདྲས་ཀྱི་ད་སྐད་ཡིག་མང་པོའི་ནང་ལ་བསྒྱུར་ཡག་ཅིག་གི་ད་ག་ས་འགོ་ཚུགས་བྱས་འདུག་ས་རེད། ད་ད་རེས་རྒྱ་ཡིག་ད་བསྒྱུར་ཏེ་ད་རེས་ད་ལམ་ཟིན་པ་བྱས་བྱས་ད་རེས་དེ་སྒོ་འབྱེད་བྱེད་ཡག་གི་ཨེ་ནི་གོ་སྐབས་བྱུང་བ་དེ་ཧ་ཅང་དགའ་པོ་བྱུང་། ཨེ་ནི་རྒྱ་རིགས་ནང་ལ་ཕ་མེས་ནས་ག་ད་ནང་པའི་ག་ད་རྗེས་འབྲང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རིང་ཁ་སང་ཡིན་ནའི་དཔེར་ན་བར་སྐབས་ཤེས་རིག་གསར་བརྗེ་དང་ཅིག་དེ་འདྲའི་སྐབས་ལ་ཡ་ད་བོད་ལ་གཏོར་བཤིག་བྱུང་བ་ནང་བཞིན་རྒྱ་ནག་རང་གི་ནང་ལོགས་ལ་ག་ལ་གང་འཚམ་གྱི་གཏོར་བཤིག་བྱུང་ཡོད་རེད། རེད་དེ་ཡིན་ནའི་ཆོས་དད་ཟེར་ཡ་དེ་མིའི་སེམས་དང་འབྲེལ་བསྡད་མཁན་ཅིག་ཆགས་བསྡད་དུས་ཕྱི་ལོགས་ནས་སྡུག་ཐང་བཅད་ནས་གཏུབ་བསད་བྱས་པ་ཡིན་ནའི་སེམས་ལ་འགྱུར་བ་ཐེབས་ཐུབ་ཡ་ཁག་པོ་རེད། ཟེར་དེ་འདྲ་ཡིན་དུས་ས་ནི་བོད་ནང་ལ་ཆ་བཞག་ན་ནི་ཇི་ཙམ་གྱི་གདུག་རྩུབ་བྱས་པ་དེའི་ཚོད་ཀྱིས་གང་ལྟར་ཅིག་དད་སྟོབས་སེམས་ཤུགས་དེ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། རྒྱ་ནག་རང་ནང་ལ་ཆ་བཞག་ནས་རིག་གནས་གསར་བརྗེ་ཟིན་པའི་རྗེས་ལ་ཅིག་ཡེ་ཤུའི་ཆོས་དང་མུ་སི་ལིམ་གྱི་ཆོས་དང་ནང་པའི་ཆོས་ཨེ་ནི་བསྐྱར་གསོ་མགྱོགས་པོ་ཞེ་པོ་ཅིག་བྱུང་བ་རེད། དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ནང་པའི་ཆོས་དད་བྱེད་མཁན་ཕལ་ཆེར་ས་ཡ་400་སྐོར་ཅིག་འདུག་ག། འཛམ་བུ་གླིང་འདི་སྒང་གི་ལུང་པ་200་ཙམ་ཡོད་རེད། ད་199་ན་ཞིག་ཡོད་རེད། ད་དེའི་ནང་ནས་ནང་པ་མང་ཤོས་ཡོད་པའི་རྒྱལ་ཁབ་དེ་རྒྱ་ནག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དེ་རིང་རྒྱ་སྐད་ཀྱི་ཐོག་ལ་ད་ང་ཚོ་ཚན་རིག་ཀུན་བཏུས་བསྒྱུར་བཞག་པ་དེ་གིས་རིམ་པས་རིམ་པས་ཀྱིས་ཕན་ཐོགས་གང་འཚམ་ཡོང་ཐུབ་ཡག་གི་རེ་བ་ཡོད། ཨེ་ནི་རིམ་པས་ཀྱིས་སྐད་ཡིག་གཞན་དག་ནང་ལ་ཡོད་པ་དེ་དེ་ཁོ་རང་academic subject ཤེས་ཡོན་གྱི་སབ་ཇེཀ་རང་བྱས་ནས་ཏན་ཏན་ཕན་ཐོགས་ཡོང་ཐུབ་ཡག་གི་རེ་བ་ཡོད། ཨེ་ནི་ད་ངས་བཤད་མ་ཐག་པ་ནང་བཞིན་གྱི་སེམས་ཁམས་རིག་པ་ཟེར་ཡག་འདི་འཛམ་བུ་གླིང་འདི་སྒང་ལ་དགོས་མཁོ་ཞེ་པོ་ཡོད་བསྡད་པ་ཅིག་རེད་ཤག། བྱས་ཙང་འདི་ཡང་ད་འགྱུར་བ་པོ། ག་ས་འཇམ་དབྱངས་རིན་ཆེན་གོ་ཏོ་ད་ཁྱད་མི་འདུག། འཇམ་དབྱངས་ཕ་གི་ཐུགས་རྗེ་ཆེ་ཟེར་ཡ་ཡིན་ད། འཇམ་དབྱངས་རིན་ཆེན་ཁོ་ཆུང་ཆུང་སྒང་ནས་རྡ་རམ་ས་ལ་དཔེ་ཆ་བསླབ་བྱས་ཕྱིན་པ་རེད་ཤེས་སོང་ཨ། དེ་འདྲ་རེད། བྱས་ནས་ད་དེ་རིང་དེ་ཁྱེད་རང་ཚོ་ཚང་མ་ལོག་ང་དེ་མོས་པ་རུ་བྱས་བྱས། བརྩེ་བ་རུ་བྱས་བྱས་ད་འདུག་ཡོང་བསྡད་ཀྱི་ཡོད་རེད། དེ་དང་དེ་བཞིན་བོད་གཞིས་ལུས་རྒྱ་ཆེའི་མི་མང་འདི་གྱད་འདི་མངོན་གསལ་དོད་པོ་བྱས་ནས་བྱེད་ཤེས་ཡ་ཡོད་མ་རེད། བྱེད་ཐུབ་ཀྱི་མ་རེད། རེད་དེ་ཡིན་ནའི་སེམས་ཀྱི་ནང་ནས་དེ་རིང་ཉིན་མོ་འདི་ཅིག་ག་འདྲ་ཨ་ནི་རྒྱལ་བ་རིན་པོ་ཆེ་ད་བོད་མི་ག་འདྲ་རྩིས་ཞུས་ཡོད་སའི་མི་གཅིག་གིས་ད་སྐྱེས་སྐར་མཐོང་བྱས། མ་གཞི་བོད་ཟླ་ལྔ་པའི་ཚེས་པ་5་དེ་ནམ་རྒྱུན་བརྩི་གི་ཡོད་རེད། བྱས་ཙང་ང་བར་ཐི་ཌེ་གཉིས་ཡོད་རེད། བོད་ཟླ་ལྔ་པའི་ཚེས་པ་5། སྤྱི་ཟླའི་ཟླ་བ་བདུན་པའི་ཚེས་པ་6་ཟེར་ཅིག་ང་དེ་ག་ས་ཅིག་ཟེར་བ་ན་ད་སྐྱེས་སྐར་རྟེན་འབྲེལ་བྱ་ཁག་གཉིས་ཡོང་གི་ཡོད་རེད། བྱས་ཙང་བ་དེ་འདྲ་ཡིན་དུས་བོད་ནང་ལ་ཡོད་བསྡད་པ་མང་པོ་ཅིག་གིས་དེར་བསྡད་ད་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་ནང་གི་ནང་པ་མང་པོ་ཞེ་པོ་ཅིག་གིས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། དེ་དང་དེ་འདྲ་གི་ཐའེ་ཝན་དང་ཀོ་རི་ཡ་དང་ཝེ་ནམ་དང་འོ་ད་ཅིག་མ་ལེ་ཤི་ཡ་རེད། སིང་ག་པོར་རེད། དེ་འདྲས་ད་ག་ད་ངས་ད་ངོ་ཤེས་པའི་ཆོས་གྲོགས་མང་པོ་ཡོད་རེད། དེ་གི་དེ་མང་པོ་ཅིག་གིས་དེ་རིང་ཨ་ནི་སྐྱེས་སྐར་དུས་དྲན་བྱས་བསྡད་ཀྱི་འདུག། དེ་བཞིན་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་བསྡད་པའི་བོད་རིགས་གཙོ་བོར་གྱུར་པའི་ང་ཚོ་གྲོགས་པོ་ཚོས་ཡང་དེ་འདྲའི་གི་དོ་སྣང་རུ་བྱེད་བསྡད་ཀྱི་ཡོད་དུས་ཅིག་ཚང་མ་ལོག་ལ་ཡ་ད་ ད་ཅིག་ང་ལ་ཡ་གང་ལྟར་བརྩེ་བ་བྱེད་མཁན་ཞིག་ཡིན་པ་ཡིན་ན། ཨེ་ནི་ངའི་གཙོ་བོ་བསམ་བློ་ག་འདྲ་ཅིག་ཡོད་མེད་འདི་གི་འདི་ཐོག་ལ་དོ་སྣང་བྱས་བྱས། ཨེ་ནི་ཁྱེད་རང་ཚོས་བརྩེ་བ་བྱེད་སའི་མི་འདི་གི་བསམ་བློ་གཏོང་སྟངས་འདི་ཁྱེད་རང་ཚོས་མི་རེ་ངོ་རེའི་ཆ་ནས་ག་ཚོད་ཐུབ་ཐུབ་ཀྱི་ལག་ལེན་བཀལ་ནས་བྱེད་ཐུབ་པ་བྱུང་ན་ང་དངོས་གནས་དགའ་པོ་ཡོང་ས་རེད། ད་འདི་ག་རེ་ཟེར་ལབ་ན་དོན་ཚན་གསུམ་ཡོད། རིམ་པ་དང་པོ་འདི་ང་རང་མི་ཞིག་ཡིན་བསམ་དྲན་བསྡད་ཀྱི་ཡོད། ད་མི་ཞིག་ཡིན་པའི་ངོས་ནས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཞིག་ཡོད་བསྡད་པ་འདི་གྱད་དེ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཚན་རིག་པ་ཚོས་བཤད་པ་ནང་བཞིན་མིའི་ལྷན་སྐྱེས་ཀྱི་རང་བཞིན་འདི་བྱམས་བརྩེ་ལྡན་པ་རེད། དེའི་ཐོག་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ནུས་པ་ཡོད་པའི་མི་ཡི་ཀླད་པ་འདི་གིས་བེད་སྤྱོད་བྱས་ནས། བྱམས་པ་དང་བརྩེ་བ་ལ་དགེ་མཚན་ག་རེ་ཡོད་པ། དེའི་ལྡོག་ཟླ་ཞེ་སྡང་ང་རྒྱལ་ཕྲག་དོག་དེ་ཚོ་ལ་ཉེས་པ་ག་རེ་ཡོད་པ་དེའི་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཞིབ་འཇུག་བྱས་ནས། ཚེ་ཕྱི་མའི་སྐད་ཆ་མ་རེད། ཚེ་འདི་ག་རང་། ཐོག་མར་སྒེར་གྱི་སོ་སོ་སྐྱིད་པ་ཅིག་དེ་ནས་ཁྱིམ་ཚང་སྐྱིད་པ་ཅིག་དེ་ནས་སོ་སོའི་ལུང་པ་འདི་སྐྱིད་པ་ཅིག་དང་མཐར་ཐུག་འདི་འཛམ་བུ་གླིང་གི་མི་དུང་ཕྱུར་70་ཚང་མ་ལོ་སྐྱིད་པ་བྱུང་ཡག་གི་དོན་དག་ལ་ད་བྱམས་བརྩེ་ཟེར་ཡག་དེ་གི་ཕན་ཐོགས་ཡོད་བསྡད་པ་ཡིན་པ་ཡིན་དུས་ཙང་ནས་ད་ངས་ཆོས་དད་པ་ཡོད་ནའི་རེད་མེད་ནའི་རེད། ཆོས་དད་འདྲ་མི་འདྲ་ག་རེ་ཡིན་ནའི་དེ་ཁྱད་པར་གང་ཡང་མི་འདུག་མི་ཞིག་ཡིན་པའི་ངོས་ནས་བྱམས་བརྩེ་ལྡན་པ་ཅིག་བྱེད་དགོས་རེད་ཟེར་ནས་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ཚན་རིག་པ་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་ཀྱི། ཤེས་ཡོན་ཅན་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་ཀྱི། ས་དེ་འདྲ་ཡིན་དུས་རིམ་པ་དང་པོ་དེ་ང་མི་ཅིག་ཡིན་པའི་ངོས་ནས་མིའི་བྱམས་བརྩེ་ཡར་རྒྱས་བཏང་ནས་དམིགས་ཡུལ་འདི་འཛམ་བུ་གླིང་འདི་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག་བཟོ་ཐུབ་ཡག་ཅིག་ཡིན། འོ་ད་ངའི་དམིགས་ཡུལ་དང་པོ་འདི་ཡིན། ལས་འགན་དང་པོ་འདི་ཡིན། དེ་ནས་ཡ། རིམ་པ་གཉིས་པ་དེ། ད་ང་ཆོས་པ་ཞིག་པའི་ངོས་ནས་སངས་རྒྱས་པའི་ཆོས་པ་ཞིག་རེད། སངས་རྒྱས་པའི་ཆོས་པ་ཞིག་པའི་ངོས་ནས། འཛམ་བུ་གླིང་འདིའི་སྒང་གི་ད་ཆོས་ལུགས་མི་འདྲ་བ་མང་པོ་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་མཁན། འཇིག་རྟེན་བཀོད་པ་པོ་མི་འདོད་མཁན། འཇིག་རྟེན་བཀོད་པ་པོ་མི་འདོད་མཁན་ནང་ལ་ཡིན་ནའི་བདག་ཏུ་ལྟ་བའི་ལྟ་བ་དང་བདག་མེད་པའི་ལྟ་བ་ཟེར་ནས་ཁྱད་པར་ཆེན་པོ་ཡོད་རེད། རེད་དེ། དེ་ཐམས་ཅད་ལོ། ཆོས་ཕྱོགས་ཀྱི་ངོས་ནས་ཚང་མས་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་ཆོག་ཤེས་དང་། ཨ་ནི་རང་ཁྲིམས་སྲུང་ཡག self discipline, compassion, forgiveness, tolerance, contentment, self discipline, all these same. ས་དེ་འདྲ་ཡིན་དུས་ཙང་ནས་ལྟ་བ་མི་འདྲ་བ་ཡོད་རེད། འདི་བཤད་མ་ཐག་པ་ནང་བཞིན་གྱི། ལྟ་བ་མི་འདྲ་བ་ཡོད་རེད་དེ། ཡིན་ནའི་ལྟ་བ་མི་འདྲ་བ་དེ་ཡི་དེ་གི་དམིགས་ཡུལ་ག་རེ་ཟེར་ན་བྱམས་བརྩེ་སྤེལ་ཡག་གི་དམིགས་ཡུལ་གཅིག་པ་རེད་འདུག་ག་ངས་ངོ་ཤེས་པའི་ཡེ་ཤུའི་ཆོས་པ། མུ་སི་ལིམ་གྱི་ཆོས་པ། དངོས་གནས་འཇུའུ་གི་ཆོས་པ། གཅིག་གི་ཧིན་དུ་གི་ཆོས་པ་དེ་འདྲ་མང་པོའི་ནང་ལ་དངོས་གནས་དྲང་གནས་ཀྱི་གཅིག་གི་གཞན་ཕན་སྒྲུབ་ཡག་དངོས་གནས་གཅིག་གི་ཡ་རབས་པའི་སྤྱོད་པ་བཟང་པོ་ཡོད་བསྡད་པ་མང་པོ་མཐོང་ཡག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་གཙོ་ཆེ་བ་ད་ཅིག་ལྷ་གསོལ་ཀླུ་གསོལ་བྱེད་མཁན་ཚོ་ཕར་བཞག་གཞན་ཆོས་ལུགས་གཙོ་ཆེ་བ་དེ་ཡིན་དེ་ཚང་མ་ལོག་གི་གང་ལྟར་བྱམས་བརྩེའི་བསླབ་བྱ་སྟོན་མཁན་གཅིག་པ་རེད། མི་ལ་ཡ་བྱམས་བརྩེ་སྤེལ་ཡག་གི་ནུས་པ་ཡོད་བསྡད་པ་དེ་གཅིག་པ་རེད། དམིགས་ཡུལ་གཅིག་གྱུར་གཅིག་ལ་ཐབས་ལམ་ལྟ་གྲུབ་མི་འདྲ་བ་མི་འདྲ་བ་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་མཐུན་སྒྲིལ་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་ཨ་ནི་བྱེ་བྲག་ཏུ་ང་རང་ཚོ་དེ་སྔ་ཡིན་ནའི་བོད་ནང་ལོགས་ལ་སངས་རྒྱས་པའི་ཆོས་པ་གཅིག་གྱུར་རེད་དེ། ཨ་ནི་ཆེ་ས་དེ་མ་མཐོང་། ཆུང་ས་དེ་ནས་ཨ་ནི་ཅིག་ཞྭ་དམར་སེར་ཟེར་རོ་དེ་འདྲའི་སྐད་ཆའི་ཐོག་ནས་འཐེན་འཁྱེར་བྱེད་དེ། དངོས་གནས་དྲང་གནས་ཀྱི་བློ་ཕམ་གྱི་རང་བཞིན་བོད་ལ་དེ་སྔ་བྱུང་ཡོད་རེད། ཨ་ནི་རྒྱ་གར་ལ་ད་བར་སྐབས་ཞེ་དྲག་དྲག་རུ་ཕྱིན་པ་རེད། ད་ཧི་མ་ལ་ཡའི་རི་རྒྱུད་ཁྱེད་རང་ཚོ་ཆ་བཞག་ནས་གང་ལྟར་ཅིག་གི་སྟོན་པ་གཅིག་གི་རྗེས་འབྲང་གི་ཨ་ནི་ ཆོས་བརྒྱུད་ཕན་ཚུན་ཆེ་ས་ནས་བསམ་བློ་བཏང་དགོས་རེད། དཔེར་ན་བྱམས་ཆོས་སྡེ་ལྔ། རིགས་ཚོགས་དྲུག་ཚང་མས་ལྟ་གི་ཡོད་རེད། དེ་ལ་བསམ་བློ་བཏང་དགོས་རེད་མ་གཏོགས། སོ་སོའི་ཅིག་ཞྭ་མོ་ཚོས་གཞི་འདྲ་མི་འདྲ་རུ་ཅིག་དང་ཚུར་དེ་དཀྱིལ་འཁོར་གྱི་ཆོ་ག་འདྲ་མི་འདྲ་རུ་དེ་ཙམ་ཅིག་གི་ཐོག་ནས་འཐེན་འཁྱེར་བྱེད་ཡ་བསྡད་ཡོད་མ་རེད། དེ་ཙམ་རྒྱུ་མཚན་དུ་བྱས་ཏེ་འཐེན་འཁྱེར་བྱེད་མཁན་དེ་མི་ཤེས་པའི་རྟགས་རེད། གླེན་པའི་རྟགས་རེད། མིག་རྒྱང་ཐུང་བའི་རྟགས་རེད། ས་དེ་འདྲ་ཡིན་དུས་གང་ལྟར་སྤྱིར་ཨེ་ནི་གང་ལྟར་ཨེ་ནི་འཛམ་བུ་གླིང་གི་ཅིག་ཡེ་ཤུ་དང་ཁ་ཆེ་དང་ཧིན་དུ་དང་ནང་པ་དང་ཇུའུ་དང་ད་དེ་འདྲའི་གི་ཆོས་བརྒྱུད་ཚང་མ་ལོ་མཐུན་པོ་བྱས་འདི་དཔེ་གལ་ཆེན་པོ་རེད། ཨེ་ནི་ནང་གསེས་ཀྱི་ང་རང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་ནང་ཚགས་ཡིན་ནའི། སྐབས་རེ་དཔེར་ན་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ཟེར་ལབ་བསྡད་ཡ་དེ་གི་མཆོག་དམན་རུ་རྩིས་བྱས་ཡང་དབྱེ་བ་ཕྱེ་གི་འདུག་བ། དེ་ནོར་འཁྲུལ་རེད། པཱ་ལི་གི་གཞུང་འདི་སངས་རྒྱས་པའི་ཆོས་ཀྱི་རྨང་གཞི་རེད། རྨང་གཞི་དེ་མེད་པ་ཐེག་ཆེན་གྱི་ཆོས་ཟེར་ནི་བཤད་ཡ་ཡོད་མ་རེད། བྱས་ཙང་ཀ་བདེན་བཞི་མི་རྟག་སོགས་16། ད་ག་ནང་བཞིན་གྱི་ཨེ་ནི་བྱང་ཕྱོགས་སོ་བདུན། འདི་གི་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་རེད་བ། ཨེ་ནི་འདུལ་བའི་ཉམས་ལེན་འདི་གི་དེ་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་རེད་བ། འདི་གི་དེ་པཱ་ལིའི་ནང་ལ་འདུག་བ། འདི་ཐེག་དམན་པ་རེད་ཟེར་ནས་མར་བཞག་ཡ་ཁྱོན་ནས་ཡོད་མ་རེད། འདི་རྩ་བ་ལ་བཞག་དེའི་སྟེང་ལ། ཨེ་ནི་འཁོར་ལོ་བར་པའི་དགོངས་དོན་གྱི་ཤེར་ཕྱིན་གྱི་གཞུང་འདི་ཡི་འདི་གསུངས་བཞག་དེ་འདི་ད་ནམ་རྒྱུན་ཡིན་ནི་ངས་ལེགས་སྦྱར་གྱི་ཆོས་བརྒྱུད་དང་པཱ་ལི་གི་ཆོས་བརྒྱུད་ཟེར་བསྡད་ཀྱི་ཡོད། ཐེག་པ་ཆེ་ཆུང་ཟེར་སྐད་ཆ་འདི་མ་གཞི་དེ་ཡང་འདི་མདོ་སྡེ་རྒྱན་ནང་ལ་དེ་ཚིག་འདི་ཡོད་ད་ཡོད་རེད། དེ་ཡིན་ནའི་ད་དེ་རན་པོ་ཐུག་མི་འདུག་ས་ང་ཚོ་ཆོས་ལུགས་མཐུན་སྒྲིལ་བྱ་དེ་ཞེ་དྲག་གལ་ཆེན་པོ་རེད། ད་ངས་ནང་པ་ཅིག་ཡིན་པའི་ངོས་ནས་ལས་འགན་གཉིས་པ་འདི་ཆོས་ལུགས་མཐུན་སྒྲིལ་བྱ་དེ་བྱེད་བསྡད་ཀྱི་ཡོད། རིམ་པ་གསུམ་པ་འདི་ད་ང་བོད་པ་རེད། ཨ་ནི་མདོ་སྨད་པ་ཅིག་ཆགས་བསྡད་ཡོད་རེད། དེ་བོད་རིགས་ཚོ་ལག་པ་རྐྱོང་དང་། བོད་རིགས་ཚོ། བོད་པའི་ཕྲུ་གུ། ཡ་ཡ། ད་ང་ཚོ་དེ་བཙན་བྱོལ་ལ་ཡ་ཡོད་བསྡད་པའི་བོད་རིགས་དེ་འདི་ད་ཉུང་ཤས་ཤིག་རེད། ད་འབུམ་གཅིག་དང་ཕྱེད་ཀ་ཙམ་ཞིག་ད་ང་ཚོའི་དོན་གྱི་བདག་པོ་དེ་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་ས་ཡ་6་ཙམ་ཞིག་ཡོད་རེད། དེ་ཡི་དེ་རེད། འདས་པའི་ལོ་སྟོང་ཕྲག་ལྷག་རིང་ལ་ང་ཚོ་བོད་མི་རིགས་ཀྱི་ཅིག་ཆབ་སྲིད་ཀྱི་ཐོག་ལ་ང་ཚོ་རྒྱབ་ཞེ་དྲག་བརྒྱབ་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་འདྲའི་གི་ད་རིག་པ་དང་ལྡན་པ་དང་། བཅོམ་ལྡན་འདས་རང་ཉིད་ཀྱིས་ཨེ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཞེས་ནས། བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་གསུངས་བཞག་པའི་བཀའ་དེ་ཚོའི་ནང་ལོགས་ལ་ཁྱེད་རང་ཚོ་དད་པ་ཙམ་གྱི་ཐོག་ནས་ཡིད་ཆེས་བྱེད་དགོས་མ་རེད། ཁས་ལེན་བྱེད་དགོས་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་ལ་ཡ་རྒྱུ་མཚན་ཡོད་མེད་བརྟག་དཔྱད་བྱེད། ཨེ་ནི་རྒྱུ་མཚན་ལྡན་པ་ཞིག་ཡོད་པ་ཡིན་ནའི་ཁོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་མེད་ལ་བརྟག་དཔྱད་བྱེད། འོ་ད་རྒྱུ་མཚན་གྱི་བརྟག་དཔྱད་བྱེད། དེ་ནས་ལག་ལེན་བཀལ་ནས་ཚོད་ལྟ་བྱས་ནས་བརྟག་དཔྱད་བྱས་ནས། ཨེ་ནི་ཕན་ཡག་ཞིག་འདུག་ན་དེ་ཁས་བླངས། དེ་དད་པ་ཞིག་གསུངས་འདུག་བ། ཧ་ལས་པའི་རླབས་ཆེན་རེད་ད། འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་མང་པོ་ཡོད་པའི་ནང་ལ། ཆོས་ལུགས་རང་རང་གི་སྟོན་པས་ངའི་བཀའ་ལ་བརྟག་དཔྱད་བྱེད་གསུང་མཁན་ཕལ་ཆེར་སངས་རྒྱས་པའི་ཆོས་མ་གཏོགས་ཡོད་མ་རེད། དེའི་ནང་ནས་ཕལ་ཆེར་ལེགས་སྦྱར་གྱི་ཆོས་བརྒྱུད་དེ་གཙོ་བོ་རེད། དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་དེ་གི་དེའི་འགྲོ་སྟངས་འདི་བལྟས་ནས། བཅོམ་ལྡན་འདས་རང་གི་བཀའ་ལ་ཡིན་ནའི་བརྟག་དཔྱད་བཏང་བྱས། ཨོ། དཔེར་ན་བཅོམ་ལྡན་འདས་ཀྱི་མདོ་སྡེ་དགོངས་འགྲེལ་ལྟ་བུ། བཅོམ་ལྡན་འདས་ཀྱི་བཀའ་རེད་དེ། དེ་སྒྲ་ཇི་བཞིན་པ་ཁས་བླངས་ན་ཤེར་ཕྱིན་གྱི་མདོ་དང་འགལ་ཡོང་གི་འདུག་རིགས་པ་དང་འགལ་ཡོང་གི་འདུག་ཟེར་ནས་ཨེ་ནི་དེ་དྲང་དོན་ལ་བཞག་གི་འདུག་ཟེར། དེ་འདྲ་ཡིན་དུས་ཙང་ནས་འོ་ད། དཔལ་ནཱ་ལེནྡྲའི་ཆོས་བརྒྱུད། ཅིག་གང་ལྟར་ཅིག་ལུང་དང་རིགས་པ་གཉིས་ཀྱི་ནང་ནས་རིགས་པ་གཙོ་བོ་ཆགས་ནས་འགྲོ་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚན་རིག་པ་མཉམ་དུ་ལ་ད་འདས་ལོ་30་ལྷག་ཙམ་ཕྱིན་པ་རེད། ང་ཚོ་གོ་བསྡུར་བྱེད་ཡ་ཞེ་པོ་བྱེད་བདེ་པོ་འདུག་ང་ཚོ་ལུང་ཙམ་ལ་སྐྱབས་སུ་མཆི་དགོས་མ་རེད་པ། རིགས་པ་ལ་གཏུགས། རིག་པ་དེ་ཕར་གཏུགས་ཡོང་དུས་ཙང་ནས་མཐོང་བ་མངོན་གྱུར་ལ་གཏུགས་དགོས་རེད་བ། མཐོང་བ་མངོན་གྱུར་ལ་གཏུགས་ཡོང་དུས་ཚན་རིག་པས་བརྟག་དཔྱད་བྱེད་པ་དེ་ཡིན་དུས་མཐོང་བ་མངོན་གྱུར་གྱི་ད་རྣམ་གཞག་གཏན་ལ་ཕབ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་གང་ལྟར་དེ་འདྲ་འདྲ་བོའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ལོ་སྟོང་ཕྲག་ལྷག་གི་རིང་ལ་དེ་ག་ཡང་ད་སྲིད་སྐྱོང་གིས་གསུངས་པ་ནང་བཞིན་རེད། ནཱ་ལེནྡྲའི་གཙུག་ལག་ཁང་སློབ་གཉེར་ཁང་འདི་ད་ཉམས་ཆག་ཕྱིན་ནས་གྱང་རོ་ཞིག་མ་གཏོགས་ཡོད་མ་རེད། ཡིན་ནའི་ནཱ་ལེནྡྲའི་མཁས་པའི་དབང་པོའི་གཞུང་འདི་ཡིན་འདི་ད་འཛམ་བུ་གླིང་འདིའི་སྒང་ལ་འཛིན་བསྡད་མཁན་དེ་བོད་པ་གཅིག་པོ་རེད་འདུག་བ། ང་ད་ནང་པའི་མི་ཉམས་ལེན་པ་དང་ནང་པའི་མཁས་པ་མང་པོ་ངས་ཐུག་མྱོང་། དཔལ་ནཱ་ལེནྡྲའི་མཁས་པའི་དབང་པོའི་གཞུང་འདི་ཡིན་འདི་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ནས་མར་ཨེ་ནི་ག་སོགས་རེ་ཕ་ག་འགྲེལ་བཤད་སྐྱོན། ཨེ་ནི་གཙོ་བོ་ཚད་མ་རིག་པའི་ལམ་གྱི་ཐོག་ནས་རྟགས་གསལ་བཏང་ནས་དཔྱད་པ་བྱེད་ཡ་གཏན་ལ་ཕབ་ཡ་བོད་གཅིག་པོ་མ་གཏོགས་མི་འདུག་བ། བྱས་ཙང་ཀ་ང་ཚོ་བོད་མི་རིགས་ཀྱི་ང་ཚོ་མི་རིགས་རླབས་ཆེན་ཡིན་ཟེར་ནས་ཞེན་ཁོག་བྱེད་དེ་སྐད་ཆ་གཅིག་པོ་མ་རེད། ང་ཚོས་བྱས་རྗེས་ག་རེ་བཞག་འདུག་ག་རེད་བ། འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་འདྲའི་གི་རིག་པ་དང་ལྡན་པ་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན་ཅིག་གི་བདག་པོ་རྒྱག་མཁན་དེ་བོད་པ་གཅིག་པོ་རེད་ཤག་དེ་མཚུངས་བོད་ཡིག་འདི་དེ་འདྲའི་གི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཚད་མ་རིག་པའི་སྐོར། ཨ་ནི་སེམས་ཁམས་རིག་པའི་སྐོར། ལྟ་གྲུབ་ཀྱི་སྐོར་དེ་ཚོའི་གྲས་འདི་འགྲེལ་བཤད་རྒྱག་ཡག་གི་ཚིག་འདི་བོད་ཡིག་དང་བོད་སྐད་འདི་ཡག་ཤོས་རེད་ཤག་ཤེས་སོང་ང་། ལེགས་སྦྱར་སྐད་ནི་dead language། ཨ་ནི་ཧིན་དི་ནང་ལ་ད་ག་ཚོད་ཀྱི་ཡར་རྒྱས་ཕྱིན་ཡོད་མ་རེད། ཨ་ནི་དབྱིན་ཇིའི་སྐད་ནི་ད་གཞི་ནས་ཅིག་ད་ཡོང་གི་ཡོད་རེད་མ་གཏོགས། ཨ་ནི་རྒྱ་ཡིག་ནང་ལ་ཁག་པོ་རེད་ཤག་ཡིན་རྒྱུ་བོད་ཡིག་ལ་མ་བསྒྱུར་གོང་ནས། དཔེར་ན་རྩ་བ་ཤེས་རབ་ལྟ་བུ་བོད་ཡིག་ལ་མ་བསྒྱུར་གོང་ནས་རྒྱ་ཡིག་ནང་ལ་བསྒྱུར་ཡོད་རེད་དེ། དེ་རྒྱ་སྐད་བརྡ་ཆད་རྙིང་པ་དེ་འདྲ་གི་ཐོག་ནས་བྱས་ནས་ཏོག་ཙམ་གོ་ཁག་པོ་དང་དེ་འདྲ་ཆགས་ཀྱི་འདུག་བ། ཨ་ནི་ཚད་མ་རིག་པའི་སྐོར་ནི་རྒྱ་ཡིག་ནང་ལ་མི་འདུག་བ། ཟེར་དེ་འདྲ་ཡིན་དུས་ང་རང་ཚོ་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་བོད་མི་ས་ཡ་དྲུག་གི་ང་ཚོའི་མེས་པོ་འདིའི་དེ་གི་དངོས་གནས་པའི་ཤེས་རབ་ཀྱི་རྣམ་དཔྱོད་དེ་ཧ་ལས་པའི་བེད་སྤྱོད་བྱས་ཤག་ཨ་ནི་བོད་ཡིག་འདི་ཧ་ལས་པ་ཅིག་རེད་ཤག་དེ་ང་ཚོ་བོད་མི་རིགས་ཀྱི་སྤོབས་པ་སྐྱེ་ཡ་རེད། ད་ང་ཚོས་དངོས་གནས་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་བོད་མི་རིགས་ཀྱི་ལག་རྗེས་ཆེན་པོ་བཞག་ཡོད་རེད། ད་དེ་རིང་ཁ་སང་རྒྱ་ནག་ནང་གི་ནང་པ་མང་པོ་ཅིག་གིས་བོད་ཀྱི་སངས་རྒྱས་པའི་ཆོས་དེ་དངོས་གནས་ཅིག་གི་རྒྱུ་མཚན་ལྡན་པའི་ཐོག་ནས་མར་འགྲེལ་བཤད་རྒྱག་ཡ་འདུག་ཟེར་ནས་དོ་སྣང་གསར་པ་བྱེད་ཀྱི་འདུག་བ། འོ་ད་དེ་ང་ཚོ་བོད་གཙོ་བོ་ད་གཞིས་ལུས་རྒྱ་ཆེ་མི་མང་དཀའ་ངལ་ད་ཞེ་པོ་ཅིག་སྒང་བསྡད་ཡོད་རེད་དེ། ཡིན་ནའི་ང་བོད་མི་མང་གི་སེམས་ཤུགས་ཉམས་ཡོད་མ་རེད། བོད་མི་རིགས་ཀྱི་བླ་སྲོག་ཡལ་ཡོད་མ་རེད། མ་ཡལ་བ་ཙམ་དུ་མ་ཟད། མ་ཡལ་བ་ཙམ་དུ་མ་ཟད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དོ་སྣང་གསར་པ་སླེབས་ཡ་ཅིག་དང་། རྒྱ་མི་རིགས་ཀྱི་ནང་ནས་བློ་གཟུར་གནས་པ་མང་པོ་ཅིག་གིས་ད་དོ་སྣང་གསར་པ་དང་ཤ་ཚ་གསར་པ་ཅིག་སླེབས་བསྡད་ཀྱི་འདུག་ག་བྱས་ཙང་ང་བོད་མི་ཞིག་ཡིན་པའི་ངོས་ནས་ང་ཚོ་བོད་ཀྱི་སྤུན་ཟླ་ཚོ་ལ་ཡ་འདི་ང་ཅིག་ལབ་སྙིང་འདོད་སོང་། ཨ་ནི་ང་ཚོ་དེ་རང་དབང་ལུང་པ་ཡོད་བསྡད་པ་ཚོས་ད་རང་དབང་ཡོད་པ་ཡིན་དུས་ཙང་ནས་སོ་སོའི་རིག་གཞུང་འདི་གཙོ་བོ་སོ་སོའི་སྐད་ཡིག་འདི་སློབ་སྦྱོང་བྱེད་ཡ་དང་དོ་སྣང་བྱེད་ཡ་ཤུགས་ཆེན་པོ་རེད། ཤུགས་གལ་ཆེན་པོ་ཞེ་དྲག་རེད། དེ་ཤུགས་རྒྱབ་དགོས་རེད། དེ་ནས་དེའི་ཐོག་ནས་ཨ་ནི་བོད་ཡིག་ནང་ལ་ཡོད་བསྡད་པའི་ཚད་མ་རིག་པའི་སྐོར། སེམས་ཁམས་རིག་པའི་སྐོར་འདི་ཡི་འདི་ཨ་ནི་ཁྱེད་རང་ཚོ་དོ་སྣང་བྱས་བྱས། ཆོས་ལ་དད་པ་ཡོད་ནའི་རེད། མེད་ནའི་རེད། ཆོས་དད་འདྲ་མི་འདྲ་ག་རེ་ཡོད་པ་ཡིན་ནའི་ཁྱད་ཀྱི་མི་འདུག་གང་ལྟར་ཅིག་གི་ཚད་མ་རིག་པ། སེམས་ཁམས་རིག་པ་དེ་ཚོའི་གྲས་དེ་ཨ་ནི་བོད་ཡིག་ནང་ལ་ཡོད་བསྡད་པ་དེ་གསལ་ཤོས་དང་ཡག་ཤོས་ཡོད་པ་ཡིན་དུས་ཁྱེད་རང་ཚོས་དོ་སྣང་ཏོག་ཙམ་བྱེད་རོགས་གྱིས་ཟེར་ཡ་ཡིན། འདིར་དེ་ངས་ད་གྲོགས་པོ་མུ་སི་ལིམ་ཁྱེད་རང་ཚོ་ཁ་ཤས་ཡོད་རེད། ཁྱེད་རང་ཚོ་མུ་སི་ལིམ་གྱི་སློབ་གྲྭ་ཁྱེད་རང་ཚོ་ཁ་ཤས་ཡོད་ས་རེད། བྱས་ཙང་ཁྱེད་རང་ཚོས་སོ་སོའི་ཆོས་དེ་ཨེ་ལ་ལ་དད་པ་བྱས་ཤེས་སོང་། ད་ཚད་མ་རིག་པའི་སྐོར་དང་དེ་ལོ་ཇིག་ལོ་ཇིག་དེ་གཅིག་ཨ་ནི་ psychology, science of mind། These things, I think, worthwhile study. Okay, like that. So then eventually some Ladakhi Muslim may become Buddhist good scholar. ཡ། གཞན་ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་ནས།